མི་འཚང་ཁ་ཟིན་ནང་དེ་ད་ལ། Christmas Bazaar། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་མི་མང་པོ། ད་ང་རང་ཚོ་ཀོམ་པི་ལེག་སི་དེ་ཧོབ་རྒྱག་དགོས་ཀྱ། སྒོ་རྒྱག་དགོས་ཁྱེད་ས། ཀི་ཡོ་ཡ་ཀལ་བི་བ་ནེ། ད་ང་རང་ཚོ་ཀོམ་པི་ལེག་སི་འདི་རེད་རོ། ད་དེ་རིང་དང་སང་ཉིན་ཐོབ་རྒྱག་དགོས་རྒྱག་དགོས་ཁྱེད་སོ། ང་རང་ཚོ་སྦྱིན་བདག་ཅིག་རོ། སྦྱིན་བདག་གི་ཨ་མ་ལགས་དེ་གྲོངས་འདུག་སྙིང་རྗེ། ད་དེ་ཡིན་དུས་ཙམ་པ་དེ་ཚོ་ཆུ་ཚོད་4་དང་4་པ་ཞིག་ལ་རེད། It's closed today and tomorrow. ད་དེ་ཡིན་དུས་ཙམ་པ་ད་ང་རང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཚོ་ད་ཚང་མ་སྒོ་བརྒྱབ་ལ་ས། ཟེར་བ་ས་ཁྲོམ་ས་སྒོ་བརྒྱབ་ར། ཨ་ནི་དེ་རིང་རྣམ་པ་ཚོ་ལ་ད་ངེད་ཀྱི་ང་རང་ཚོ་ཤི་ལོང་གི་ད་གློ་རི་པ་ལ་ཛ་ད་ང་རང་ཚོ་བོད་པ་ཁྲོམ་ས་ད་རྙིང་ཤོས་རོགས་ཅིག་རེད་རོ། ཨ་ནི་སྐད་གྲགས་ཆེ་དཔེ་སྔོན་མ་ཡིན་ན་སྐད་གྲགས་ཆེན་པོ་དཔེ་ཡོད་རེད་དེ། གློ་རི་པ་ལ་ཛ་ལབ་པ་ཙམ་གྱིས་དཔེ་སྐད་གྲགས་ཆེན་པོ་ཞིག་རོ། དེ་གི་རྣམ་པ་ཚོ་ལ་ད་ཊུར་སྟོན་གོ་སྟོན་ཡིན་རོ། ནམ་རྒྱུན་ཡིན་ན་སྤྱིར་བཏང་ད་དེང་སང་བི་ལོག་ཏོ་བཟོ་ཡ་དེ་འདྲའི་དུས་ཚོད་ཁོམ་གི་མི་འདུག་གང་ཡིན་ཟེར་ན་ད་ང་རང་ཚོ་གི་ད་ལོ་གཅིག་ཡོད་ན་མེད་ན་སི་ཛན་དེ་དོན་དག་འཁེལ་གི་འདུག་ད་སྙིང་རྗེ་ད་དེ་དེ་རིང་གི་ད་དེ་གནས་སྟངས་ཨེ་འདྲ་ཆགས་སོང་ཆགས་ཡ་དེ་ད་ཡིན་དུས་ངས་གོ་སྐབས་ཟིན་བྱེད་ར་ཕ་ག་ལ་བི་ཌིའོ་ཅིག་རྒྱག་ཡིན། ལགས་སོ་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། རེ་སི་ན་ད། ཁྲོམ་ས་སྒོ་བརྒྱབ་པ་དེ་སྨོན་ལམ་ཞེ་པོ་རྒྱག་གི་ད་ཁོང་ཚོ། མི་ཚོ་ཁོང་ཚོ་སྒོ་ཚང་མ་ཞོགས་ཀས་སྒོ་ཕྱེ་དུས་ཙམ་པ་སྨོན་ལམ་མི་འདྲ་རྒྱག་གི་རེད། ལགས་སོ། ཁྲིས་མ་སི་གི་ཌེ་ཀོ་རེ་ཤན་བྱེད་དུས་གློག་ག་རེ་ཡ་དེ་ཁོ་ཚོ་གི་འགོ་བཙུགས་བཞག་འདུག་ད་བཟོས་ཏེ་བཞག་འདུག་ད། ཉི་མ་སང་ཉིན་ཉི་མ་གཅིག་གཉིས་ཆུ་ལ་ཡང་ད་དཔེ་མི་སྲིད་ཁྱིམ་ཐོག་ཧོ་ཅིག་མཐོང་གི་རེད་ལས་རོ། གློག་ཁྲ་ཆེན་བི་ཆེན། ཏ་རིག་ག་ཚོད་ཏ་རིག་19་རེད་བ། ད་ཅི་ལྟར་ནམ་རྒྱུན་ཡིན་ན་དེ་ལ་རོ་ལམ་ཁ་ཟུར་ཟུར་ལ་དེ་ཧོ་ཀར་ཞེ་པོ་ཡོད་རེད། ད་དེ་ཁོ་རང་ཚོ་ཚང་མ་མེད་པ་བཟོས་སོང་། ཨ་ནི་མི་འདི་ཚོ་འཚང་ཁ་ཞེ་པོ་རེད་ཤི་ན། ད་ངས་སྦུག་ལ་གཅིག་འགྲོ་དགོས་རོ། ད་དེ་ཤི་ལོང་གི་སྐད་གྲགས་ཆེན་པོ། གློ་རི་པ་ལ་ཛ། ད་དེ་ནི་འགོ་བཙུགས་རོ། ད་དེ་རེད་ད། ལགས་སོ་ད་དེ། ད་སྒོ་ཕྱེ་གི། དེ་ལ་ང་རང་ཚོ་ཀུན་དགའ་ལགས། བཀྲ་ཤིས་བདེ་ལེགས་ཀུན་དགའ་ལགས། ཀུན་དགའ་ལགས་ཚོང་རྒྱག་ནས་འཁོད་བསྡད་འདུག་ད། ད་དེ་རིང་ང་བི་ལོག་བཟོས་ཡིན་པ་འདི་ག་པ་ལ་ཛ་གི། ལགས་སོ་ལགས་སོ། ད་ཧེན་སམ་བསྡད་དེ་ད། བདེ་པོ། འདུག་ཞེས་པ། དེ་ལ་ཡང་ང་རང་ཚོ་གི་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བུ་ལོ། ཀུན་དགའ། Hi everyone. དེ། དེ་ལ་ང་རང་ཚོ་ཡང་། དེ་རང་ཅི་ད་བཀྲ་ཤིས་བདེ་ལེགས་ནི་ཚོང་ངོ་སྟེ་དེ་རིང་། ཨོས་ཨོས་འདུག་དེ་རིང་། ཨོ་ཨོས་ལ། ད་རྒྱབ་པ་རྒྱབ་ང་ཚོ་སྒོ་རྒྱག་ཤེས་ས། ད་དེ་ཁྲོམ་ས་བྱས་ན་ངའི་ཨ་ཅག་ལ། བཀྲ་ཤིས་བདེ་ལེགས་ཨ་ཅག་ལགས། Last का second. དེ་རིང་ང་པ་ལ་ཛ་གི་བི་ལོག་བཟོས་ཡིན་ད། ད་ཨ་ཅག་ལགས་ད་ཁོ་རང་ཚོ་ལ་འདི་བྱས་ཤིག་ད་ཅ་ལག་དེ་འདྲའི་འདྲ་བོ་ཞིག་རེད་ད་ག་ཅི་རོ། ཇེ་ཀེ་ཊི་མང་ཞིག་ཚང་མ། ठीक है ना? ཨ་ནི་ཚོང་ངོ་སྟེ་ཨ་ཅག་ལགས། ཚོང་ངོ་སྟེ་ད་སི་ཛན་རེད། ད་ང་ཚོ་དེ་རིང་ད་སང་ཉིན་སྒོ་རྒྱག་རེད་ད། དེ་ང་ཚོ་དབྱངས་ཅན་ལགས་ཅུ་སྐལ་བཟང་གི་ཚོང་ཁང་བྱས། པད་ཁོ་བི་ཟི་རེད་ཤག་བཀྲ་ཤིས་བདེ་ལེགས། वो उधर मालिक का माई गुजर गया, इसलिए। དེ་ཨ་ནི་ང་རང་ཚོ་ཨ་ཆོས་སྒྲོན། ཨ་ཆོས་སྒྲོན་བཀྲ་ཤིས་བདེ་ལེགས། ཨ་ཆོས་སྒྲོན་ལགས། ཚོང་ངོ་སྟེ་ད། ཨ་ཆོས་སྒྲོན་देखो ना इधर में, ཨ་ཆོས་སྒྲོན་दिखता नहीं। हाँ, དེ་ཨ་ཆོས་སྒྲོན་ལགས་རང་དབང་ལ་འདི་རེད། དེ་རིང་ང་པ་ལ་ཛ་གི་བི་ལོག་བཟོ་གི་ཡ། འདི་བྱས། ཨ་ནི་ཐོ་ར་འུ་རི་དེ་གང་དྲག་སི། ཁོང་ཚོ་ཨ་ཅེ། ཨ་ཅག་ཁོང་ཚོ་རབ་རྒྱས་གླིང་ནས་རོ། ཡ་མཉམ་ཡ་སུ་འགྲོ་ཉུང་ཡིན་ད། ད་འདུག་ཟེར་རོ། ད་དེ་ལ་ང་རང་ཚོ་ཤི་ལོང་གི་most handsome། ཡིན་པའི་སོ་ན། ཕར་ནི་སྒང་ནས་བསྟན་འོ་ལ་སྒང་ནས། ད་ཕྱི་ཐག་ནས་རོ་དེ་ལ་དེ་སྒང་ནས་འགོ་བཙུགས་རེད། ད་སྒང་ལ་ནི་ད་སྒང་ལ་འགྲོ་ན་འགྲོ་དགོས་བྱུང་ད་དཀའ་ལས་ཁག་ཡོད་རེད་ཤག་ཏི་བེད་ཟ་ཁང་ཡོད་རེད་སྒང་ལ་རོ། ད་སྟོན་འོ་དེ་ཤག་ད་ཀ་སི་ཊ་མར་སི་ནང་ད་རབ་རྒྱས། ང་ཚོ་སྒོ་རྒྱག་ཡིན། ཕར་འདུག་འགྲོ་རོ། ད་སྒང་ནས་སྟོན་དགོས་རོ་ཕར། དེ་མེ་རི་ཁི་རི་སི་མས་ཀྱི། སྟབས་དེ་སླེབས་སོང་། ཧ་པ། ད་ནི་དེ་ལ། མང་ཆེ། དེ་སར་རྒྱ་གར་འདི་ནི་མང་པོ་དང་། ཧ་ཡ། ཊི་བེཊ་ཀི་ཆེན། ད་འདི་ནི་འགོ་ཚུགས་པ་གང་ཚུགས་པ། དེ་ལ་ང་ལ་ཏག་ཏག་ཆེ། འདི་སི་ནང་། ཨོའི་ཐིག་ཧེ། ཨར། དེ་བ་ལ་དེ་ཡ་ཡུ་ཤི་ནང་ཚོ་དེ། ད་འདུག་སྟོན་རོ། ཊི་བེཊ་ཀི་ཆེན་ཆགས་སོང་། ད་མ་བུ་ལ་ད་མ་ཚུགས་ཁ་ལག་ཟ་དེ་དེ་འཇོག་སོང་ད། འདུག་ཟེར་རོ། ད་འདི་སའིཌ་ལ་ཁྲོམ་ས་དེ་འདྲ་ཡོད་རེད། འདི་སའིཌ་ལ་གཅིག་བྱས། འདི་གང་འདི་ཚོ་མང་ཆེ་འདི་རེད་ད། མི་ཚོ་དེ་འདྲ་གོ་ཅི་རེད། མི་ཚོ་ཡོད་རོ། ད་འདི་མ་ནི་འགྲོ་རོ། ཚང་མ་བི་ཟི་རེད་ཤག་ད། Excuse me. अभी इधर ड्यूटी कर रहा है। དེ་ང་ཚོ་ཁྲོམ་ས་ཕར་སྒོ་རྒྱག་དོ། དེ་ལས་ཤེས་དེ། ད་དེ་ད་དེ་ལ་ང་རང་ཚོ་གི། ཨོའི་ཚིང་ཏོ། ཅོ་དེ་འདི་ཁྲོམ་ས། ཅོ་དེ་འདི། གསུང་ད་ད་དཀོན་མཆོག་གསུམ། མི་ཡོང་སྟེ། དེ་ཅོ་བསྟན་འཛིན་ལ་ཁོ་རང་ཡིན་ན་སུ་ན་དང་རྡོ་རྗེ་གླིང་ནི་བྱས། དེ་ལ། ए, तुम बैठा है? कहाँ? दीदी नहीं है? दीदी नीचे में है। ओ, अच्छा, अच्छा, अच्छा। ठीक है, हाँ। འགྲིག་ཤག་དེ་རིང་ངེད་ཀྱི་བློག་པ་ལ་ཛ་གི་བློག་བཟོ་གི་ཡོད། ད་ང་རང་ཚིང་དོ་ཧུན་སུར་གཞིས་ཆགས་ནས་ཚིང་དོ་ནི། ཀོ་ལི་གལ་ཀོ་ལི་གལ། སོ་རི་ཀོ་ལི་གལ་ཀོ་ལི་གལ་གྱི་བྱས། ཨ་མ་ཚིང་དོ་ཀ་ལེག་ཤན་ཡག་པོ་འདུག་ད་དེ། ཨ་མ་གང་ཉོ་དཀའ་ལས་རེད། དེ་ང་ཚོ་གི་སྒྲོལ་མ་ལགས་དེ་ལ་བཞུགས་ཤག་བཀྲ་ཤིས་བདེ་ལེགས། སྒྲོལ་མ་ལགས་སྐྱིད་དགོས་ནི་མ་གོ་སྒྲོལ་མ་ལགས། ཨ་མ་ཀ་སི་ཊ་མར་ནོ་ཡ་རེད་མོ་བལ་ཁ་གང་ཚོ། ཀ་སི་ཊ་མར་ཚང་ན་ད་བ། ཨ་མ་མོ་ཇ་ཀེ་ཊ་ཇ་ཀེ་ཊ་བིས་མ། ཇ་ཀེ་ཊ་ཀི་མ་ལ་དེ་ཞིག་སྒྲོལ་མ་ལགས་བྱེད་རོགས། ལགས་སོ་སྒྲོལ་མ་ལགས། ཨ་འདུག་བྱེད། དེ་ལ་གཙོ་བྱེད། བཀྲ་ཤིས་བདེ་ལེགས། ཏང་འགྲོ་ལ་བཀྲ་ཤིས་བདེ་ལེགས། གླུ་ཡ་ཡིན་ལ་གླུ་ཡ་ཡིན་གླུ་ཡ་གླུ་ཡ་གླུ་ཡ། གླུ་ཡ་ཡིན། ཅི་མ་གོ་ཅི་མ། དེ་ང་རང་ཚོ་གི་ཅི་མ་ལ་དེ་ཞུས་ཤག་ཚང་མ་མ་ལུ་མ་ལ་ཟིག་དེ་ཅི་མ་ལ་ཞུས་ཤག་ད་ཁོང་ལ་ཡིན་ན་རོ་འདི་ནི་རེད་གང་ས། བ་ལ་གུ་བི་གོ་ལ་ས་ལ་ནི། ད་རྣམ་པ་ཚོ་ངོ་ཤེས་མཁན་ཡོད་ན་ཁོང་ལ་ཡང་ཀོ་མེན་ཊི་བྲིས་རོགས་ཞེས་ཞུ་ཡ་ཡིན། ལགས་སོ། ཨོ་ད། ཚང་མ་ཚོ་འདི་ནང་ལ་བསྡད་རོགས། ད་ལྟ་སི་ནང་ལ་མི་འདི་མང་པོ་འདུག་འཚང་ཁ། དེ་ང་རང་ཚོ་སྤྱི་འཐུས་ཚེ་སྒྲོལ་མ་ལགས་ཀྱི་ཚོང་ཁང་བེག་ཡིན་ཏེ་ད། སོ་སོ་ལྟོ་གོས་ཟེར་གི་རེད་གལ་ཆེན་པོ་རེད་བ། དེ་འདྲའི་ཞུ་བ། མ་ཡིན་ཐོག་མ་ཡིན་མ་ག་བ་དེ་ཡོད། ཅ་ན་ཅ་ན་ཅ་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨང་ཀལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོང་ཁྱེད་ཚོང་མ་རྒྱག་ག་ཚོད། ཧ་ཚོང་ཅ་ལག་ཚང་མ་རྫོགས་ས། སྦྱིན་བདག་གི་ཤི་ནི་ད། དེ་སི་ན་ད་ཨ་ཁུ་མེ་ཇ་ལགས་ཀི་ཀ་ལེག་ཤན་ཨ་མ་དེ། སི་ཡིན་ད་ཧོ། Brother, ཁྱེད་ག་ཚོད་རེད། ཨ་ཁུ་ལགས་ཨ་ཁུ་མེ་ཇ་ལགས་ཀྱི་ཀ་ལེག་ཤན། ད་སྤྲད་ན་ད་ཨ་ཁུ་མེ་ཇ་ལགས་ཀྱི་ལྷམ་གོག་གི་ཀ་ལེག་ཤན། ཨ་ནི་ཕ་ག་ཡོད། Husband right ལ། Wife left ལ། ཨ་ནི་དེ་ནན་ད། इतना ठंडा लग रहा है। ངའི་བུ་མོ་ནོ་ནོ། བུ་མོ་ནོ་ནོ་དེ། དེ་ཀ་ལེག་ཤན་སི་ན་ད། Okay. ཀ་སི་ཊ་མར་སི་ན་ད་དེ་ཀ་སི་ཊ་མར། नहीं, कमरबंद। Kamarband means thick, thick one. A thick one here, so many. These are. Excuse me. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཚོང་འོ་སྟེ། མི་ད་ཡོད་ཚང་ག་དོ་དེ་རིང་ང་ཚོ་ཕ་སྒོ་རྒྱག་སོང་། དེ་རིང་སྒོ་རྒྱག་དུས་སོ། ཁང་བདག་གི་ཨ་མ་དེ་གྲོངས་ད། དེ་རིང་ད་སང་ཉིན། འོ་ད་ཕ་ག་ལ་ང་རང་ཚོ་ཡི། དེ་ལ་ད་ང་རང་ཚོ་ཡི་ཡོད་ན་མེད་ན་ཅིག་དེ་ལ་ཞུ་ཞུ་རེད། དེ་ཧོ་ད་ཚེ་དཀོན་མཆོག་དཀའ་ལས་ལས་ནི། བཀྲ་ཤིས་བདེ་ལེགས། ཁྱེད་གོ་རེ་གོ་དེ་མདོ་ཁང་ལ་མོ་ནོ་བ་ཞིག་ར། ཚོང་མ་རེད་ཁྱམས་དེ་ད་མི། སོ་སོ་མི་དེ་ནི། མདོ་ཁང་ལ་མོ་ནོ་བ་ཞིག་ཁྱེད་གོ་རེ་ཡ་ལོ། ཨ་ཅི་ང་བའི་གྱུར་ད་མི། ད་དེ་ནོར་བུ་གི་ཚོང་ཚོང་ས། ནོར་བུ་དཀའ་ལས་ཁ་ཤས་འདུག་བཙོང་བཙོང་འདུག་དཀའ་ལས་ཁ་ཤས་འདུག་ཡིན་གོ་ཚོད་ས། དེ་ང་ཚོ་རྒྱ་གར་དེ་དེ་ཞིག་ད་ཁོ་རང་། པུ་ར་བེ་ཅི་སོ་ལ་ཨ་ཚོ་དེ། ཁ་ལ། མི་རིགས་ནག་པོ་ཅིག་སླེབས་དང་། དེ་ངས་ཐེངས་དང་པོ་མཐོང་ཟེར་དེ་འདྲས། ཕྱུ་པ་ཡི་བཙོང་ཡ་བཞག་ཞིག་དེ་ཁོ་རང་གི། དེ་ལ་ད་ང་ཚོ་འཇིགས་མེད་ལགས་ཀྱི་ཁྲོམ་ས། བཀྲ་ཤིས་བདེ་ལེགས་འཇིགས་མེད་ལགས། དེ་ད་ཁོ་བི་ཟི་རེད་ཤག་ཚོང་གོ་དེ་ཚོང་། ཡ་འཇིགས་མེད་ལགས་ཚོང་རྒྱག་ལོ། ད་དེ་ཕ་ལོར་ག་ཚོད་འདི། First, second, third. ད་ཡང་འདི་ནི་མང་ཡི་འགྲོ་དགོས་རེད་པ། ད་གིན་ང་ཡོང་ས་ཕ་ནས་ཡོང་ཡིན་པ། ཕ་ནས་ཡོང་ས་ཕ་ནས་ཡོང་། ད་འདི་ནི་ཡང་མང་ཅིག་འགྲོ་རོགས་སྐོར་ར་ཅིག་རྒྱབ་དེ་འདྲ་རོགས་བྱེད་རོགས་ད། ད་གང་ཞིག་བི་ཌི་ཡོ་དེ་ག་འདྲ་ཆགས་ཀྱི་ཡོད་ན་ཧ་གོ་མ་སོང་རོ། སོ་སོ་གི་ཊ་རའི་བྱེད་ཀྱི་ཡོད་རོ། འདི་བ་ལ་ཡང་བོད་པ་ཁ་ཤས་ཤིག་ཡོད་འདི་བ་ལ་རོ། ད་ངོ་མ་ཡིན་ན་དེ་ལ་མང་ཆེ་ད་བོད་པ་རྐྱང་རྐྱང་རོ། ད་དེང་སང་བོད་པ་མང་ཆེ་ད་ཕྱི་ལོགས་ལ་འགྲོ། ད་འདིར་རྒྱ་གར་ཆེ་མི་ཛོ་ཆེ་ཨིན་དེ་བསྡད་བསྡད་རོ། ཁོ་ཚོ་ཚོང་ས་ཞུས་ནས་བསྡད་ཡོད་རེད། ད་འདུག་སེ་ད། ད་དེ་ལ་འདི་ཁ་ས་བུ་ཏི་ཡ་བ་ཛར། འདི་ནང་ལ་བོད་པ་ཡོད་རེད། ཁའི་ལུ་བི་ཁའི་ལུ་བི། ཨ་མ་ཇོ་ད་ཞིག་ཡོད་འདི། ད་ཞིག་ལེ། ད་ཞིག་ལེ་ཁའི་ནི་གོ་འདི། ཨ་ཇོ་བ་ནི་ནུ་ད། པ་ཀ་དེ་ཨ་མ་གྲོངས་ད། ཁང་བདག་གི། སྦྱིན་བདག་གི། ཨ་ནི་དེ་རིང་ད་སང་ཉིན་སྒོ་རྒྱག་ཏོ། ད་དཔེ་ཡག་པོ་རེད། ད་དུས་ཁ་ཁ་ལུ་མི་རྒྱུ་བ་ནི། ཁ་བ་འགྲོ་ཡག་ཉི་མ་ཅིག་ལ། ད་དེ། ཝ་ད་པད་མ་ལ་ཞིའུ་བཙོང་དེ། པད་མ་ལ་ཞིའུ་བཙོང་དེ་ཞིག་དེ། ལེ་ཐར་ཅིག་ཁོ་རང་བཙོང་དེ་ཞིག་དེ། ད་ཡིན་དེ་ཞིག་ལ། དེ་ལ་བུ་ཊི་སི་ཀ་ལེག་ཤན། འདི་ཞིག་ར་དེ་ཞིག་ན། ཨ་ཞང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞལ་ལག་མཆོད་ཚར་ཡིན་ཟེར་ཨ་ཞང་ལགས། ཨོ། ཨ་ནི་བསྟན་ནག་ལ་ཁོང་ཚོ་དེ་རིང་གུང་སེང་ཡིན་རེད་ཟེར། དེ་རིང་གུང་སེང་གུང་སེང་། དེ་རིང་ད་སང་ཉིན། ད་འོ་ན་ང་ཚོ་གཏོང་ད་རྒྱུགས་སུ་ད། ད་དེ་རིང་ད་སང་ཉིན་ད། ད་གཉིས་གཉིས་ད་ལེགས་ར་ཐེ་བ། ལས་ཡིན་ར་ཨ་ཞང་དེ་བེག་ ཐེ་པ་ཅིག་ཁྱེར་ནས་ཤོག་མ་གཏོགས། སྐྱ་འཛོམས་ལ་གཡར་འོང་། སྐྱ་འཛོམས་ལ་བེག་བེག་ཕྱི་རྒྱལ་གྱི་ནག་པོ་ཆེན་པོ་ཞིག་ཡོད་རེད། དེ་ཚོ་ཁྱེར་གཡར་དགོས་ད། Excuse me, sister. कहाँ है भैया? भैया नहीं है। कहाँ गया? बाहर। अरे भैया, ये कौन बैठा इधर में? Zema tu te ta. Okay, wow, very good. Kare. Ani, okay, okay, yeah, tix, tix. Nice. Wimpy Kids, Diary of a Wimpy Kids. པཱ་ལགས་ག་པར། པཱ་ལགས་དཀོན་མཆོག་ལས་ཀ་འགྲོ། Okay. ཚོང་ཡག་པོ་རྒྱབ་ཤེས་ཀྱི་ཡོད། ཡག་པོ་རྒྱབ་མ་ཚོ། དེ་ང་རང་ཚོ་ཨ་ཅེ་སྐྱིད་འཛོམས་ལགས་ཀྱི་ཁྲོམ་ས་བྱས། ཨ་ཅེ་སྐྱིད་འཛོམས་དེ་ད་ང་རང་ཚོ་དེ་མཚོ་མོ་ལ་ཞུ་དོ། མཚོ་མོ, how are you? I'm fine. Okay. ཨ་མ་རོགས་པ་བྱེད་དེ་ཡོད། Very good. ཨ་ཅེ་སྐྱིད་འཛོམས་ཀྱི་ཀ་ལེག་ཤན། དེ་ལ་བུ་མོ་ཀ་ལེག་ཤན་དེ་ཚོ་ཡག་པོ་འདུག་ད། Okay. བཀྲ་ཤིས་བདེ་ལེགས། ཁོས་འདེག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 ས་ན་ཨ་མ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 ་ཁོས། Amazon. अब छौँ नि, छौँ, छौँ। छुट्टी हो क्या? अब छुट्टी गरिदिएको नि आफैले है। ल, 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 अहिले, अहिले आउँछु, अहिले आउँछु, गेला। गेला बिजी रहेछ अहिले। अन्त ध्यान सुइन। इमित। खोइ, छैन दाजु। དེ་ལ་ད་ང་རང་ཚོ་ཡུ་ཊུབ་པར་ཅིག་ཞུ་དགོས་རེད། དེ་རྣམ་པ་ཚོ། དེ་ཁོ་རང་གི་མཚན་ལ་ཡ། འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། དེ་ང་རང་ཚོ་ཊ་རའི་ཡལ་ཨོ་ཌི་སི། ཚོང་ཁང་ལ་མ་བསྟན། ཚོང་ཁང་སྒོ་རྒྱག་ར་ཚོ། ཨ་ལེ། བླ་མ་སེ། ཨ་ལེ་ཧོ། ཨོ་ཀེ། ཨ་ནི་དེ་རིང་ད་སང་ཉིན་སྒོ་རྒྱག་ཡོད་ད། ཨ་ནི་ད་ག་ས་དེ་ལོག་ཅིག་བཟོ་ག་ལེ་ཡིན་པ། པ་ལ་ཛ་གི་བློག་དེ། ཨ་ད་ཚོང་ངོ་སེ། ཚོང་ངོ་སེ་ད། ད་རྒྱག་མ་ཚོ་ང་ཚོ་ཀ་སི་ཊ་མར་ཚང་མ་ཁྱེད་རང་ཚོ་སླེབས་ཀྱི་དེར་སླེབས་ཀྱི་རེད་ད། ཨ་ད་ཁ་བློག་བཟོ་གི་མི་འདུག་དེང་སང་། ད་ལྟ་དུས་ཚོད་རག་གི་མི་འདུག་དུས་ཚོད་རག་ཏག་ཏག་རེད་ང་རང་ཚོ། ད་ནེག་སི་མན་ཐི་ནས་ད་རའིཊ་སི་ཊར་ཊི་བྱེད་ན། ཨ་ནི་བློག་ག་རེ་ག་རེ་བཟོ་ཡ་ཡིན་པས་ད་ལ་གཅིག་གི་ནི། ད་ངས་འདི་ད་ ཧའི་ལའིཊ་ད་མོ་ཊོ་བློ་གིང་རེད། ཨ་ནི་ཁ་རའིཌ་ག་པར་འགྲོ་ཡ་རེད་ད། ད་ལོ་ཇན་ཝ་རི་ལ་ཕར་འགྲོ་ཡ་རེད། ཨུ་ཏྲ་ཁན། ཨུ་ཏྲ་ཁན། ཨུ་ཏྲ་ཁན་འགྲོ་ཡ་རེད། སོ་ལོ་རེད་ཀྱི་གཅིག་པོ། ང་ཚོ་ད་ལྟ་གྲོགས་པོ་གསུམ་ཡོད་རེད། ཨོ། འགྲོ་ངེས་དང་པོ་འདི་ནས་ཀལ་ཀ་ཏ་འགྲོ། ཨོ་ལེ་ལེ། ཀལ་ཀ་ཏ་ནས་ཨ་ནི་དང་པོ་ཌྲིམ་ཐི་ཡེ་ཊར་ག་ཅིག་ཀོན་སར་ཊི་ལྟ། ཨོ། ཨ་ནི་ནེག་སི་ཌེ་ཨ་ནི་ང་ཚོ་ཕར་ཨུ་ཏྲ་ཁན་ཕ་སྐབས་ཏུ། ཨོ་ལེ་ལེ། སྦག་སྦག་བཏང་ནས་ར། ཨོ་ཉི་མ་ག་ཚོད་ཊུར་རེད། ད་ཉི་མ་15 20། 15། ཨོ་དེ་འདྲ་ག་ཅིག་རའིཌ་ཆགས་ཀྱི་རེད་ད། ཁྱེད་རང་ལ་ཁོ་ཚོ་གསུམ་དེ་སོ་ལོ་རའིཌ་བྱས་ནས་དེ་ཤི་ལོང་ནས་ག་རེ་ཀན་ནྱ་ཀུ་མ་རི་བར་དུ་འགྲོ་ར། ཀན་ནྱ་ཀུ་མ་རི། Last year. Last year ར། ཉི་མ་ག་ཚོད་ཉི་མ་ག་ཚོད་ཉི་མ་20་སོང་ས། རེད། ར་ཉི་མ་20་ཊུར། ཨོ་རེད་ད། ཨ་ལེ་ཚོང་ཁང་བན་ར་དེ་རིང་། དེ་རིང་ད་བན་རེད། ཨོ་ཁེ། ཏག་ཏག་རེད་ད་བློག་རེད། བཟོས། ང་ད་ཡོང་མི་འདུག་ད་ལྟ། ང་ཡི་ད་བློག་བཟོས་དེ་ཚོ་ཡོང་མི་འདུག་ཏིས་ཏིས་མ་ད། ལཱསི་ཕློར་ལེས་ད་དེ། ད་དེ་ལ་ཨེ་ཅིག་གི་དེ་ང་རང་ཚོ་བོད་པ། ཨ་ད་ཆུ་སྐྱེས་ཀྱི་ཚོང་ཁང་ཕ་གིར་བྱས་པ། ཨ་དེའི་བུ་ལ་འགྲོ་ན་ཨ་ཙེ་ལྷ་མོ་ཚོང་ཁང་། ཨ་དེ་ལ་ད་ང་རང་ཚོ་ད་རབ་རྒྱས་ལགས་ཀྱི་ཁྲོམ་ས། རབ་རྒྱས་ལགས་བཀྲ་ཤིས་བདེ་ལེགས། རབ་རྒྱས་ལགས་ཧེར་སི་ཊའིལ་ཟིང་དེ་ཀུན་གྱི་ཁ་བ་བཀྱག་པ་ད། ཨ་ནི་ལ་ད་རབ་རྒྱས། ཨ་ནི་ཚོང་ཟེ། རབ་རྒྱས་ཀྱི་ཚོང་ཁང་ཏིས་ཏེ་དེ། རབ་རྒྱས་ཚོང་ཁང་ཏིས་ཏེ་ར། ད་ཅི་ཡས་མི་འདུག་ར་ཕར་ཚུར་འགྲོ་ན་མ་འདུག་ར། དེ་གོ་སྐབས་དེ་ར་གོ་སྐབས་ཇུས་བྱེད་ད་སྐོར་ར་ཅིག་རྒྱག་ཡིན་པ། ད་ཟླ་བ་གཅིག་ལྷག་འགྲོ་ཚར་ས་བློག་དེ་མ་བཟོས་ནི་ར། ཟླ་བ་གཅིག་ལྷག་འགྲོ་རེད་ར། ད་དེ་ཅིག་བླུག་ཡ་ཡིན་པ་དེ། ཨོ་ཁེ་ལགས་སོ་ལགས་སོ། ཤེས་དེ། མིག་ཤེལ་ནག་པོ་དགོང་དག་ར་ལྟད་མོ་འགྲོ་ད་དེ་ཅིག་བུ་ཞུ། ངའི་གདོང་པ་ལ་ཆུང་དྲགས་ཡིན་རོགས་བྱས་ཤིག་ང་ཚོ་དོ་ཉི་མ་ཞུ་ཞུ་ཡིན་ད། ད་ཅིག་ སྐད་གྲགས་ཆེ་པོ་ང་རང་ཚོ་ཤི་ལོང་གི་པ་ལ་ཛ། གོ་རི་པ་ལ་ཛ་དེ་རེད་ད། ད་དེ་ལ་སི་ཊི་བྱས། དེ་ཨ་ཅག་ལྷ་མོ་ཕ་ག་བསྡད་དེ་ཤི་ད། ཨ་ཅག་ལྷ་མོ་ད་པོ་ཁ་འདི་རེད། ཨ་ཅག་ལྷ་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བྱས། ཨ་ཅག་ལྷ་མོ་བི་ཟི་རེད་བྱས་ད། ཨ་ཅག་ལགས་ཆུ་གི། ཨ་ཅག་ཆུ་གི་བི་ཟི་རེད་བྱས། ཨ་ཅག་ཆུ་གི་བི་ཟི་རེད་བྱས། ལགས་སོ། ད་འདི་བ་ལ་དེ་ཡང་བོད་པ་གི་སྔོན་མ་ཕེབས་པ་འདི་ནང་ལ་བོད་པ་ཟ་ཁང་ཅིག་ཡོད་པ་འཇིགས་མེད་རེད་ཤག་ད་འདི་སྒོ་བརྒྱབ་ནས་ལོ་ཨོ་སི་འགྲོ་ས་རེད། ད་ཨིན་དྲེ་འདྲ་བོ་ཞིག་ད་ཡར་ལོག་འགྲོ། ཚོགས་གཙོ་ལ་བཀྲ་ཤིས་བདེ་ལེགས། ཚོགས་གཙོ་ལ་བཀྲ་ཤིས་བདེ་ལེགས། ཁ་ལ་ཚོང་ཞེ་པོ་རྒྱབ་དང་ཞུ་གི་ཁོང་ཚོ་གསུམ། ཨ་ཅག་བཀྲ་ཤིས། ཨ་ཅག་བཀྲ་ཤིས། ང་ཚོ་སུ་ན་ད་ནི། This is 34, no? Sorry. Wait, there. ཨ་ཅག་བཀྲ་ཤིས་གཅིག་པོ་གཅིག་པོ་རེད། ཨ་ཅག་བཀྲ་ཤིས། Video. Video mo. Yeah. Khoite. Anal dai zok kha kha. Anal te. Ui, tha. Oh, tha, tha le tuk. Tha le tuk. Ui, Mizo, you know Mizo? Yeah. Tlem, tlem. ད་པར་རྒྱག་ཡས་དེ་དེ་འཚེར་པོ་རེད་ད། བི་ཌིའོ་རྒྱག་ཡས་དེ། ད་སོ་སོ་གི་ག་ཚོད་ཐུབ་ཐུབ་རྒྱག་ཡས་ཊ་རའི་བྱེད་པ། ཨེ་འདྲ་འདྲ་བོ་ཞིག་རེད། ལགས་སོ་ཚང་མ་ལོ། ད་ཨ་ཅག་གི་ཁྲོམ་ས་ལ་འགྲོ་དུས་ཨ་ཅག་ལ་རོགས་པ་བྱེད་བསྡད་ཡིན་པ། ལགས་སོ། ད་ལོག་ཤེས་ལོག་ཤེས་སོ། ཨ་ཅག་ཀུན་བཟང་ད་པད་བི་ཟི་རེད་ཤག་याद कर रही थी। དེ། དེ་ཨ་ཅག་ལགས་ད་པད་བི་ཟི་རེད་ཤག་རེད། ལོག་ཤེས་ཤག་ཀ་སི་ཊ་མར་ད་ཞེ་པོ་ཡོང་བསྡད་ཤག་ཀ་སི་ཊ་མར་ཞེ་པོ་འདུག་ད་དེ་རིང་། དེའི་ཕ་ག་ལ་ང་རང་ཚོ་རང་ཅི་ད། ཕ་ག་བཙོང་བསྡད་ཤག་ཞུ་ཡིན། ཀྱ་ད་ཇ་དེ་འདྲས་མེད་ད་ཇ་དེ་འདྲས། སོ་སོ་གཅིག་པོ་ཞག་དེ་ཟ་དེ་ཞིག་དེ། ཀློག་གི་མི་འདུག་ར་ནག་ཐུ་མེད་ལ་ར། क्या है ना? उधर में क्या हो गया बंद? क्यों? उधर में ना, हम बोला मालिक का ये माई एक्सपायर्ड हो गया। Today? Today at 4 PM. तो इसलिए आज बंद है, कल भी बंद है। कल भी बंद? कल भी बंद है। मंडे तक? संडे तो हम लोग खुलता है ना। ओ, क्रिसमस ना? हाँ, क्रिसमस। तो अभी कहाँ जा रहा है अभी? ऑफिस। अभी तो ऑफिस आया। ऑफिस है। तो जाएगा घर। हाँ। घर अभी तो जस्ती ब्लॉक, अभी तो ऐसा घूमता पहला थोड़ा टाइम पास। ठीक है, ठीक है, ठीक है। आप भी आओ, वो सामान लेने कल। हाँ, ठीक है। हाँ, हाँ, हाँ। Oh, ini, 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 ha, ini, ini. Hoi, hoi, hoi. Ibang. ཀློག་མི་འདུག་ཞིག་ད། ཀློག་ཤིག་ད། ཨ་ནི། ད་བི་ཌིའོ་རྒྱབ་ཡ་ད་རྒྱབ་ཡིན་རོ། དེ་ནས་ཡང་མི་ཁ་ཤས་ཡང་བི་ཌིའོ་ལ་ཡང་དགའ་བོ་བྱེད་ཀྱི་མི་འདུག་ག་བ་ལ། ཨ་ནི་ད་བི་ཌིའོ་ད་ག་རང་མཚམས་བཞག་ཡིན། དེ་རིང་ག་ཅིག་དེ་རོ། ད་དེས་ཕ་ག་ལ་རོགས་པ་བྱེད་ཆོག་ར་ཅི་ལ། བེ་ཊི་རི་ཅར་བྱས་ཡོད་མ་ར་དེ་ལ་ར།